ཚོགས་གཙོ་ད་ལྟ་སུད་སི་དང་ལག་ཏེན་སི་བོད་རིགས་མི་མང་གི་ཚོགས་གཙོ་ངེས་བརྟན་རྒྱ་མཚོ་ལགས། ད་ང་ཚོ་གུ་རུ་འབུམ་ཚོགས་འཚོགས་ནས་གི་ད་ལོ་མང་པོ་ཅིག་འགྲོ་ཡོད་རེད། འཚོགས་དགོས་ཡ་གི་རྒྱུ་མཚན་འདྲ་བོ་ག་རེ་བྱས་འཚོགས་ཡོད་ན་ཚོགས་གཙོ་ལགས། ལགས་སོ། དེ་ནས་ཐོག་མ་དེ་ལ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ཏེ། ཨ་ནི་དེ་རིང་ང་ཚོ་བོད་རྒྱལ་ལོ་2153་གི་བོད་ཟླ་3་པ་གི་ཚེས་27། ཨ་ནི་རེས་གཟའ་ཕུར་བུ། ཕྱི་ཟླ་5་པའི་གི་ཚེས་14། 15། 16། ཕྱི་ལོ་2026་གི་དེ་འདྲའི་ཅིག་ད་ཞག་པོ་གསུམ་དེ་འདྲའི་ཅིག་ཨ་ནི་ས་ག་ཟླ་བ་གི་བརྒྱུད་རིམ་ཅིག་དེ་འདྲའི་དུས་ལ་དུས་རྒྱུན་དུ་ཚོགས་ཀྱི་ཡོད་རེད་བ། ལགས། ཡིན་ན་ཡང་ད་ང་ཚོ་ད་ལྟ་ཡེ་ཤུ་གི་ཁོ་རང་ཚོ་གི་ཡང་གུང་སེང་བྱེད་པ་ཨའོ་ཕེད་ལབ་རེད་བ། ལགས། དེ་འདྲའི་གི་སྟབས་བསྟུན་བྱས་ད་གང་ཅིའི་ས་ག་ཟླ་བ་གི་ནམ་རྒྱུན་དེ་འདྲའི་དུས་ཚོད་མཚམས་མཚམས་ལ་དེ་འདྲ་འཁེལ་གྱི་ཡོད་རེད། ལགས་ལགས། ཡིན་ན་ཡང་ད་ད་ལན་ང་རང་ཚོ་གི་ད་གུ་རུ་འབུམ་ཚོགས་དེ་ད་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གཙོ་བོ་འགན་འཁྱེར་བྱས། ཨ་ནི་རི་ཀོན་ཆོས་འཁོར་དགོན་དང་། ཨ་ནི་ད་ལྟ་སུད་སི་ནང་ཡོད་པའི་ཀུན་བཟང་མདོ་སྔགས་ཨ་ནི་གླིང་གི་ཚེས་བཅུ་ཚོགས་པ་མཉམ་རུབ་ཀྱི་དེ་འདྲའི་ཅིག་ད་ང་ཚོ་གི་ཆོས་ཕྱོགས་ཀྱི་མཛད་འཕྲིན་ཆེ་ཤོས་ཆགས་ཀྱི་ཡོད་རེད། ལགས་ལགས། ཨ་ནི་འདི་ལྷག་པར་དུ་ཚུགས་དགོས་ཡ་དེ་ད་གང་ཅི་སྔོན་མ་ནས་ད་གང་ཅི་ཅིག་དངོས་གནས་བོད་ཀྱི་བསྟན་སྲིད་ཀྱི་ཞབས་རིམ་ཟེར་བ། ལགས། ཨ་ནི་གཅིག་གི་བསོད་ནམས་ཚོགས་བསགས་ཡ་དང་ཨ་ནི་གང་ག་ནང་ནས་ཁྱོན་ཞུ། དེ་འདུག་ག་ང་རང་ཚོ་གི་ད་མ་འོངས་པ་ད་ཅིག་རྒྱུན་ལས་འཐུས་མི་སྐབས་ད་19་ནས་20་རེད་བ། ལགས། དེ་ཚོ་ལ་ང་ཚོ་གི་སྟབས་བདེ་བོ་ཅིག་ལས་ཀ་བྱེད་སྟངས་ཚོ་རེད་བ། ལགས། ཨ་ནི་ཡིག་ཐོག་ནས་པྲོ་ཊོ་ཀོལ་ཡོད་པ། ལགས། དེ་བཞིན་ང་རང་ཚོ་ཁ་སང་ཉེ་ཆར་ང་ཚོ་ཚོགས་འདུ་ཚོགས་བྱས་ཡིག་ཐོག་ནས་ཚང་མ་བཀོད་བཞག་ཡོད། ལགས་ལགས། ཨ་ནི་ང་ཚོ་གི་ད་ལོ་རྗེས་མ་འཐུས་མི་གསར་པ་སུ་ཁེལ་ན་ང་ཚོ་གི་ཅིག་ད་ལྟ་ནས་ང་ཚོ་གི་འཆར་གཞི་སྒྲིག་བཞག་ཡོད་བ། ལགས་ལགས། དེ་འདྲའི་འདྲ་བོ་ཅིག་རེད་ད་གང་ཅི། ལགས་ལགས། སྤྱིར་བཏང་གི་ང་ཚོ་ད་ད་ལྟ་སུད་སི་སྔོན་མ་ཡིན་ན་ང་ཚོ་ཅིག་ཡིག་ཆ་ཟེར་འཐེན་ཡག་གི་ཡིག་ཆ་ཡིན་ན་རེད། དེ་ཚོ་ད་སྔོན་མ་ཡིན་ན་ཅིག་ཏོག་ཙམ་ལས་སླ་ཆེ། ད་ལྟ་ད་ཏོག་ཙམ་ཁག་ར་ཤུགས་ཆེན་པོ་འགྲོ་ཡོད་ས་རེད། དེ་ཚོའི་སྐོར་ལ་ཅིག་དཀའ་ངལ་འདྲ་བོ་ག་འདྲ་བྱུང་འདུག་ག་འདྲ་བྱུང་སོང་ཚོགས་གཙོ་ལགས། ཨེ་འདྲ་རེད་ཤག་ད་སྤྱིར་བཏང་ང་ལོ་དང་པོ་གཉིས་པ་གསུམ་པ་ཆེད་དུ་ད་བི་ཛ་ཞུ་ཡག་གི་ད་ང་ཚོ་གི་འགན་ཆེ་ཤོས་དེ་བོད་རིགས་མི་མང་རང་གི་རེད། ལགས། བོད་རིགས་མི་མང་རང་གི་ད་མགྲོན་བརྡ་བཟོ་དགོས་རེད་རེད་བ། དེ་ནང་བཞིན་ཁོ་རང་ཚོ་གི་ད་གནམ་གྲུ་གི་འཛིན་བྱང་གཏོང་ཡ་ཡིན་ན་རེད། ད་ཅིག་བི་ཛ་ཞུ་ག་འགྲོ་འདུག་ག་ལ་ཁོ་རང་ཚོ་མ་ས་གནས་ག་པར་ཡོད་ན་རེད་ད། ལགས། དེ་མ་ཅིག་ཡང་གཞུང་ཚབ་ལ་ཕེབས་བྱས་རེད་བ། ལགས། ཅིག་ལག་མཐིལ་མཛུབ་མཐིལ་སྤྲད་ཡ་ད་དེ་ནང་བཞིན་ཡང་མིག་ཐོག་ནས་རེད་བ། ལགས། དེ་འདྲའི་བིའུ་འདི་ལ་རེད། མིག་ད་ལྟ་ཁོ་རང་ཚོ་གི་ཡང་དྲ་རྒྱ་ཐོག་ནས་རེད་བ། ལགས། དེ་འདྲའི་ཅིག་ཡང་ཁོ་རང་ཚོ་གི་བརྟག་དཔྱད་བཏང་ཡ་ཡོད་རེད་བ། ལགས། དེ་ཚོ་ལྟ་བྱས་ད་གང་ཅི། དེ་མ་ཟད་པ་ནམ་རྒྱུན་འདྲ་བོ་ཡིན་ན་ང་ཚོ་གི་བོད་རིགས་མི་མང་འདི་ད་ཚོགས་པ་འདི་ཆེན་པོ་རེད་བ། ལགས་ལགས། ཨ་ནི་བི་ཛ་གི་ཐོག་ནས་དཀའ་ངལ་ཞེ་དྲག་འཕྲད་མ་སོང་། ལགས། སྔོན་མ། ཡིན་ན་ཡང་ལགས། ད་ཅིག་བི་ཛ་ནང་ལ་བླ་མ་དེ་སྔ་ཅི་ཡང་ཕྱི་རྒྱལ་ལ་ཕེབས་མ་མྱོང་མཁན་ཅིག་བྱས། ལགས། ཨ་ནི་དེ་ག་ལའང་ཁོ་རང་ཚོ་གི་ཤོག་གུ་ཡིག་ཆ་དེ་ཚོ་ལྟ་བྱས་ཡང་བེང་བེ་ལེན་སི་ཚང་མ་ལྟ་གི་འདུག་བ། ལགས་ལགས། དེ་ང་རང་ཚོ་བོད་རིགས་མི་མང་གཅིག་པུ་མ་ཡིན་པ། ཨ་ནི་དེ་ཚོ། ད་རིམ་ལྡན་གྱི་མཁན་རིན་པོ་ཆེ་ཀརྨ་ཚེ་བརྟན་ལགས་རེད་བ། རེད་ལགས། ལགས་འོང་། འདི་གི་ད་ང་ཚོ་སུད་སི་བོད་རིགས་མི་མང་ངོས་ནས་གི་ལོ་རྟག་པར་ད་ཐེངས་11་དེ་ཆགས་བསྡད་ཀྱི་འདུག་ང་མང་གུ་རུ་འབུམ་ཚོགས་རེད། ད་ལོ་ང་ཚོ་སྤྱིར་བཏང་ཆོས་ལུགས་ཀྱི་ཆོས་བརྒྱུད་རིས་མེད་ཀྱི་ད་གདན་འདྲེན་ཞུས་ཡོད་རེད་བ། དེ་རིང་ཀརྨ་ཚེ་རིང་ལགས་ང་ཚོ་མང་གུ་རུ་འབུམ་ཚོགས་འགྲེལ་བཤད་ཐུང་ཐུང་ཞིག་རྒྱབ་འཇུག་གནང་ཐུབ་ནི་རེད་ཟེར། ལགས་སོ། ད་མ་ཧཱ་གུ་རུ་འབུམ་ཚོགས་དེ་ད་མ་ཧཱ་གུ་རུ་ཟེར་ཡོང་དུས་སྤྱིར་བཏང་ལེགས་སྦྱར་གྱི་སྐད་འདྲ་བོ་ཆགས་བསྡད་ཡོད་རེད། མ་ཧཱ་ཟེར་དུས་ད་དེ་ཕར་བོད་སྐད་ལ་བསྒྱུར་ཡོང་ན་ཆེན་པོ་ལ་གོ་གི་ཡོད་རེད། གུ་རུ་ཟེར་དུས་དེ་ནི་བླ་མ་ལ་ཟེར་གི་ཡོད་རེད། ད་སྒྲ་ཐད་སྒྱུར་འདྲ་བོ་བྱས་པ་ཡིན་ན་དེ་བླ་མ་ཆེན་པོ་ཟེར་ཡ་ཅིག་དེ་འདྲའི་ཅིག་གོ་བདེ་བ་ཅིག་ད་དེ་བླ་མ་ཆེན་པོ་དེ་སུ་ཆགས་བསྡད་ཡོད་རེད་ཟེར་དུས། ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་དེ་ཆགས་བསྡད་ཡོད་རེད། དེ་ནས་དེ་ད་ཁོང་དེ་ནས་ལྷག་པར་དུ་བོད་དང་ཧི་མ་ལ་ཡ་རི་རྒྱུད་ལ་དེ་ནས་སངས་རྒྱས་ཐམས་ཅད་ཀྱི་ནང་ལོགས་ནས་ཅིག་བཀའ་དྲིན་དཔེ་གཞལ་དུ་མེད་པ་ཅིག་འདུག་སེ་ཆགས་བསྡད་ཡོད་རེད། ལྷག་པར་དུ་དེ་ནས་བོད་ཁ་བ་གངས་ཅན་གྱི་ལྗོངས་ལ་དེ་ནས་ཆོས་རྒྱལ་སྐུ་དྲིན་ཅན་དེ་ནས་མཁན་སློབ་ཆོས་གསུམ་ཟེར་ཏེ་མཁན་ཆེན་བོ་དྷི་ས་ཏྭ་དང་སློབ་དཔོན་པདྨ་འབྱུང་གནས་དང་དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་། ཁོང་རྣམ་པ་གསུམ་གྱིས་དེ་ནས་ད་ལྟ་ང་རང་ཚོ་བོད་བརྒྱུད་ནང་བསྟན་དེ་རྒྱ་གར་འཕགས་པའི་ཡུལ་ནས་དེ་ནས་ཆུ་མགོ་གངས་ལ་གཏོར་བ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དུས་ཀྱི་དེ་ནས་གསུང་དྲི་མ་མེད་པ་དེ་འདུག་སེ་མར་བོད་ལ་བསྒྱུར་ཡ་ལ། དེ་ནས་མཁན་ཆེན་བོ་དྷི་ས་ཏྭ་གིས་དེ་འདྲའི་བྱས་ན་མར་བསྟན་པ་སྤེལ་ཡ་ལ། དེ་ནས་ལྷ་འདྲེ་མི་གསུམ་གྱིས་དེ་ནས་ད་བར་ཆད་བཟོ་ཡ་དང་། དེ་ནས་ ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་དེ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་དེ་ཚོ་ད་ཉི་མ་ཤར་བ་ལྟ་བུ་གདན་འདྲེན་ཞུས་ཡོང་དུས་ཙང་ནས། དེ་ནི་ད་དེ་དར་སྤེལ་བྱེད་ཡ་ལ་ཕྱི་ནང་གསང་གསུམ་གྱི་དེ་ནི་འགལ་རྐྱེན་བར་ཆད། དེ་མི་དང་མི་མ་ཡིན་དེ་འདྲས་ཀྱི་གནོད་འཚེ་ཤུགས་ཆེན་པོ་དེ་འདྲས་བྱས་ནས་ཡོང་དུས། དེ་སློབ་དཔོན་པད་མ་འབྱུང་གནས་དེ་འདྲས་ཀྱིས་བོད་ལ་གདན་འདྲེན་ཞུས་ནས། དེ་ནས་ད་ལྟ་ང་རང་ཚོ་གི་འཛམ་གླིང་མི་མང་གི་དཀྱིལ་ནས་དེ་ནས་ད་བོད་བརྒྱུད་ནང་བསྟན་ཟེར་ནས། དེ་ནས་ནང་པ་སངས་རྒྱས་པ་མདོ་སྔགས་ཡོངས་སུ་རྫོགས་པ་ཚང་ལ་མ་ནོར་བ། གང་ཟག་གཅིག་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བརྙེས་ཐུབ་ཡག་གི་དེ་ནས་ཆོས་ཟབ་མོ་དེ་འདུག་སེ་བོད་ལ་མར་བསྒྱུར་ཐུབ་ཡ་དེ་སློབ་དཔོན་ཆེན་པོ་པད་མ་འབྱུང་གནས་ཀྱི་དེ་ནས་སྐུ་དྲིན་འདུག་སེ་ཆགས་བསྡད་པ་ཅིག་འདུག་སེ་ཆགས་བསྡད་ཡོད་རེད། དེ་ནས་ད་དེ་བྱེད་དུས་ཙང་ནས་སློབ་དཔོན་ཆེན་པོ་པད་མ་འབྱུང་གནས་ཀྱིས་དེ་ནས་ག་རེ་གསུངས་ཡོད་རེད་ཟེར་ན། དད་པ་ཅན་གྱི་གང་ཟག་ཕོ་མོ་ལ། པད་འབྱུང་གང་དུ་མ་བཞུགས་དགོངས་ཉར་ཡོད་གསུངས་པ་ནང་བཞིན་གྱི། དེ་ནས་ད་ལྟ་དད་པ་སློབ་དཔོན་པད་མ་འབྱུང་གནས་ལ་ཅིག་དད་པ་དག་སྣང་གཡོ་བ་མེད་པ་ཅིག་དེ་འདྲས་བྱས་ནས་ཡོད་བསྡད་པ་ཡིན་ན། དེ་སློབ་དཔོན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ལ་དེ་འདྲས་བྱས་ནས་ད་ཅིག་ནོར་བ་དང་འཁྲུལ་བ་མེད་བསྡད་པ་ཅིག་དེ་ནས་ལྷག་པར་དུ་སློབ་དཔོན་ཆེན་པོ་པད་མ་འབྱུང་གནས་ཀྱི་དེ་ནས་ད་གསོལ་འདེབས་དང་འབྲེལ་ཡག་གི་བསམ་པ་ལྷུན་གྲུབ། དེ་བསམ་པ་ལྷུན་གྲུབ་དེ་དེ་ནས་འཇམ་མགོན་རིན་པོ་ཆེ་བློ་གྲོས་མཐའ་ཡས་ཀྱིས་མར་ལྗགས་རྩོམ་གནང་བཞག་རྒྱུ། འོ་ད་དེའི་སྒོ་ནས་དེ་ནས་མ་ཧཱ་གུ་རུའི་འབུམ་ཚོགས་དེ་འདུག་སེ་འཚོགས་ཀྱི་ཡོད་པ། དེའི་ཚོགས་དེ་ལ་ཡང་དེ་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་ཐུབ་ཡ་གཅིག་དང་། དེ་ནས་དད་ལྡན་མི་མང་དང་དེ་ནས་ང་རང་ཚོ་གི་སུད་སི། དེ་ནས་སུད་སི་དང་ལན་ཏན་ཟེར། བོད་རིགས་མི་མང་ཚོགས་པ་དང་། དེ་ག་ནང་བཞིན་གྱི་རེབ་གོང་ཆོས་འཁོར་དགོན་པ་དང་། དེ་ནས་ཀུན་བཟང་མདོ་སྔགས་གླིང་སྲིད་སྤྱི་ཚོགས་པ་རྣམ་པ་གསུམ་གྱིས་དེ་འདྲའི་བྱས་ནས་ད་སྒྲིག་འཛུགས་རང་བཞིན་གྱི་ཐོག་ནས་2010ནས་ད་བར་དུ་ལ་འདུག་སེ་ད་ཚོགས་ནས། དེ་ནས་ལོ་རེ་ནས་ལོ་རེ་ལ་གྲ་རྒྱས་ལ་ཕུན་སུམ་ཚོགས་པ། དེ་ནས་ད་ད་ལན་ཐེངས་10པ་དེ་འདུག་སེ་ཆགས་བསྡད་པ་ཡིན། ཐེངས་11དེ། འོ་ཐེངས་11དེ་དེ་འདྲ་བྱས་ནས་ཆགས་བསྡད་པ་ཡིན་དུས་ཙང་ནས། དེ་ནས་ཐེངས་11འདི་ལ་ཡང་དད་ལྡན་མི་མང་ང་རང་ཚོ་ཁ་སང་ཡིན་ན་མི་ཟླ་600ལྷག་ཙམ་གྱིས་དེ་འདྲ་ཅིག་འཛོམས་བསྡད་ཡ། དེ་རིང་ཡང་དེ་ལས་མང་བ་ཅིག་འདུག་སེ་འཛོམས་བསྡད་ཡ་གི་གནད་དོན་ཆགས་ཀྱི་འདུག་དེ་ནས་དེ་ཚོ་ཡང་དེ་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་ཡ་དང་། དམ་ཚིག་ཉམས་ཆག་དེ་ཚོ་ཐམས་ཅད་ཕར་བསགས་ཡ། དེ་ནས་ད་དེ་གི་ཚོགས་ནང་ནས་ཅིག་མ་འདུས་པ་ཅིག་གི་ནང་པ་སངས་རྒྱས་པ་གི་ཆོས་ཅིག་དེ་འདྲ་བྱས་ནས་མེད་བསྡད་པ། དེ་ནས་ད་ཕྱི་ཡི་ཚོགས་དང་ནང་གི་ཚོགས་དང་། དེ་ནས་གསང་བའི་ཚོགས་དང་དེ་ཁོ་ན་ཉིད་ཀྱི་ཚོགས་ཟེར་ཏེ། ད་དོན་དག་དངོས་གནས་དེ་དེ་ཁོ་ན་ཉིད་ཀྱི་ཚོགས་དེའི་ནང་ལོགས་ལ་སེམས་ཀྱི་གནས་ལུགས་ཡང་དག་པ་གི་དེ་ལ་ད་ཅིག་སེམས་ཅན་ཚང་མ་གི་རྒྱུད་ལ་རིས་སུ་མ་ཆད་པ་འདུག་ཟེར་ནས་ཁྱབ་བསྡད་པ་ཡིན་དུས་ཙང་ནས། དེ་ཅིག་གློ་བུར་གྱི་སྒྲིབ་པ་དེ་ཚོ་ཐམས་ཅད་ཕར་བསལ་ཡག་གི་དོན་དག་ལ། དེ་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་བསགས་དགོས་པ་ཡིན་དུས་ཙང་ནས། དེ་མ་ཧཱ་གུ་རུ་གི་འབུམ་ཚོགས་དེ་ཚོགས་ཡག་གི་དེ་ནས་ཕན་ཡོན་ཆེ་བ་གཅིག་དང་ནུས་པ་ཆེ་བ་གཅིག་དང་དེ་འདྲ་བྱས་ནས་མེད་བསྡད་པ་གཅིག་འོ་འདུག་སེ་ཆགས་བསྡད་པ་ཡིན་དུས་ཙང་ནས། དེའི་ཆེད་དུ་སུད་སི་ལ་ད་དངོས་གནས་དྲང་གནས་ཀྱི་ཅིག་ཕུན་སུམ་ཚོགས་པ་ཡག་པོ་ཅིག་འདུག་སེ་ཆགས་འདུག་བསམ་བསམ། དེ་ནས་ང་རང་ཡིན་ན་ཡང་དགའ་བ་དང་སྤྲོ་བ། དེ་ནས་དེ་འདྲ་གི་ཐོག་ནས་ད་ད་ལན་རྒྱལ་དབང་ཀརྨ་པ་17པ་ཨོ་རྒྱན་འགྲོ་དོན་འཕྲིན་ལས་དབང་གི་རྡོ་རྗེ་མཆོག་དེ་ནས་ཕྱི་ནང་གི་མཛད་བྲེལ་ཤུགས་ཆེན་པོ་དེ་འདྲ་བྱས་ནས་རྐྱེན་པས་འདུག་སེ་ཕེབས་མ་ཐུབ་པ་ཡིན་ན་ཡང་། དེའི་སྐུ་ཚབ་ཀྱི་མིང་ཐོག་ནས་འདུག་སེ་བཅར་རྒྱུ་བྱུང་ཡག་ལ། དེ་ནས་དཔེ་མི་སྲིད་ཀྱི་ད་དགའ་བ་དང་སྤྲོ་བ། དེ་ནས་གུས་པ་རང་ཉིད་ལ་སྤྱི་ཡོངས་ཀྱི་ཆ་ནས་ཕྱི་ཀུན་སྤྱོད་དང་ནང་གི་དེ་ནས་ཡོན་ཏན་གང་ཅིའི་ཐོག་ནས་མེད་པ་ཡིན་ན་ཡང་། དེ་ནས་རྣམ་པ་ཚོ་གིས་འདུག་ཟེར་ནས་ཅིག་འབད་རྩོལ་ཆེན་པོའི་ཐོག་ནས་དེ་འདྲའི་བཀའ་གནང་ཡོང་བ་ཡིན་དུས་ཙང་ནས། དེ་ནས་འདུག་སེ་བཅར་རྒྱུའི་གོ་སྐབས་བྱུང་། དགའ་བོ་ཞེ་དྲག་བྱུང་སོང་ཟེར་ནས། རྣམ་པ་ལྷན་རྒྱས་ལ་བརྙན་འཕྲིན་གྱི་བརྒྱུད་ནས། དེ་ནས་ཚང་མ་ལ་གསན་གཟིགས་གནང་མཁན་ཚང་མ་ལ་དེ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནས་འབྲེལ་བའི་ཐོག་ནས། དེ་ནས་འདུག་སེ་འགྲེལ་བཤད་ཐུང་ཐུང་ཅིག་དེ་འདྲ་བྱས་ནས་ཞུས་ཡོང་བ་ཡིན་ཟེར་ཞུ་བ་ཡིན། ཐུགས་རྗེ་ཆེ། རིན་པོ་ཆེ་མ་ཏི་སྤྱི་ཡོངས་བྱས་ནས་རིན་པོ་ཆེ་ད་ཁ་སང་ཐེངས་དང་པོ་ཡིན་ཟེར་བ། ཕྱི་རྒྱལ་ཕེབས་ཡ་དེ་ཐེངས་དང་པོ་འདྲ་བོ་ཅིག་མིན་འགྲོ། རིན་པོ་ཆེ་ཕེབས་ཡོད་ན་མེད་ན། ག་རིན་པོ་ཆེ། ད་ལན། འདུ་བ་ཅིག་ཆོས་བརྒྱུད་གནང་ཡོད་ན་མེད་ན། ད་ལན་ད་ཐེངས་གཉིས་པ་འདྲ་བོ་ཆགས་ཀྱི་འདུག་སུད་སི་ལ། ན་ནིང་དེ་ཐེངས་དང་པོ། ན་ནིང་དེ་བཀའ་བརྒྱུད་སྨོན་ལམ་དང་། དེ་ནས་རྒྱལ་དབང་ཀརྨ་པའི་འཁྲུངས་སྐར་སྲུང་བརྩི་ཞུ་ཡ། དེ་འདྲ་བྱས་ཏེ་ན་ནིང་ད་ཟླ་བ་གཅིག་གྲྭ་ཚང་གི་སུད་སི་ལ་འདུག་སེ་ བཅར་རྒྱུ་བྱུང་། ད་ལོ་ད་ཐེངས་གཉིས་པ་དེ་འདུག་སེ་བཅར་ཡ་གོ་སྐབས་བྱུང་སོང་ཟེར་ནས་ཞུ་བ་ཡིན། ལགས་སོ། རིན་པོ་ཆེ། དེ་ནས་ག་རེ་ཟེར་ན་ང་ཚོ་ད་སོ་སོའི་བོད་རིགས་མི་མང་གི་ཁ་རྩང་ལ་མི་མང་པོ་ཡང་དེ་གང་སོང་བ་ནང་བཞིན་འདུས་སོང་། དེ་རིང་ལ་ད་སྤྱི་བཏང་གུང་སེང་དེ་འདྲའི་ད་མ་རེད། ད་དེ་རིང་ཡང་གཟའ་པ་སངས་ཡིན་དུས་མང་པོ་འདུག་རིན་པོ་ཆེ་ཚོར་སྣང་འདྲ་བོ་ཟེར་ན་རིན་པོ་ཆེ་གི་ཅིག་ག་འདྲ་བྱུང་ཡོད་ན་རིན་པོ་ཆེ། ད་དཔེ་མི་སྲིད་ཀྱི་ཚོར་སྣང་དེ་ལ་ཡ་སྒང་དུ་བཞུགས་པ་ལ་དེ་ནས་སྐྱབས་གནས་དགེ་འདུན་གྱི་སྡེ་དེ་ལ་རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོའི་སྡེ་གཉིས་ཡོད་བསྡད་པ་དང་། དེ་ནས་ཡ་མར་གཤམ་ནས་དེ་འདྲའི་བྱས་ནས་དད་ལྡན་མི་མང་དེ་ནས་བརྒྱ་ཕྲག་མང་པོ་གི་དེ་འདྲའི་བྱས་ལྷན་ཅིག་ཏུ་ཚོགས་པ་དུས་གཅིག་ཆོས་བརྒྱུད་རིས་སུ་མ་ཆད་པ་གི་དེ་འདྲའི་བྱས་ནས་ད་མཁན་པོ་དང་དགེ་བཤེས། དེ་ནས་ད་སྤྲུལ་པའི་སྐུ་འདུག་ཟེར་ནས་དེ་ནས་སྐྱ་སེར་རིས་སུ་མ་ཆད་པ་འདུག་ཟེར་ལྷན་ཅིག་ཏུ་ཚོགས་ཡ་དེ། དེ་འདྲའི་ང་རང་ཚོ་བོད་བརྒྱུད་ནང་བསྟན་ནང་ལོགས་ལ་དཔེ་མི་སྲིད་དཀོན་པོ་གཅིག་དང་། དེ་ནས་དཔེ་ནུས་པ་ཕུན་སུམ་ཚོགས་པ་གཅིག་དང་། དེ་ནས་དགའ་སྣང་དང་སྤྲོ་སྣང་གིས་ཁེངས་འདུག་དགོས་ཡ་གཅིག་ད་དུང་མུ་མཐུད་ནས་འདི་འདྲ་གི་ཚོགས་ཐུབ་ན་ང་རང་ཚོ་དེ་ནས་བོད་བསྟན་སྲིད་མི་རིགས་དང་བཅས་པ་ལ་ད་དངོས་གནས་དྲང་གནས་འདི་ལས་ལྷག་པ་ཅིག་ཕན་ཐོགས་ཅིག་མེད་བསྡད་པ་ཅིག་གི་ཚོར་སྣང་འདྲ་བོ་འདུག་སེ་བྱུང་སོང་ཟེར་ནས་ཞུ་བ་ཡིན། ལགས་སོ། གུ་རུ་རིན་པོ་ཆེ། ད་མཐའ་མ་དེ་ང་ཚོ་སྤྱི་བཏང་གི་མི་མང་རྣམ་པ་ཚོ་གི་ད་གིན་གོང་དུ་རིན་པོ་ཆེ་གི་ཅིག་མ་གུ་རུ་འབུམ་ཚོགས་ཀྱི་འགྲེལ་བཤད་དང་ཚང་མ་གནང་སོང་། ཡིན་ན་མི་མང་རྣམ་པ་ཚོ་ཡང་ཅིག་དྲན་སྐུལ་བྱེད་ཡ་འདྲ་བོ་རིན་པོ་ཆེ་ངས་ལོ་རྟག་པར་ད་གུ་རུ་འབུམ་ཚོགས་ལ་སོགས་ཞུ་གི་ཡོད། རྣམ་པ་ཚོ་ཡང་མཁྱེན་རྟོགས་འདྲ་རིན་པོ་ཆེ་གི་ཅིག་མི་མང་དེ་ཚོ་ལ་ཅིག་རེ་སྐུལ་བྱེད་ཡ་དང་འདི་འདྲའི་འདི་འདྲའི་ཅིག་སྐོར་བཤད་ཡ་ཡོད་ན་མེད་ན། ལགས་སོ། ད་དེ་ལ་ཅིག་སོ་སོའི་གི་རྒྱལ་ཁབ་འདིའི་ནང་ལོགས་ལ་རྒྱལ་ཁབ་གཞན་དང་མ་འདྲ་བ་གི་ང་རང་ཚོ་གི་བཙན་བྱོལ་ལ་ཕེབས་བསྡད་ཡག་གི་བོད་རིགས་མི་མང་འདི་ཚོ་བོད་སྐད་ཀྱི་ཐོག་ནས་ཡིན་ན་ཡང་དེ་ནས་དཔེ་ཡག་པོ་ཅིག་དེ་སྔ་རྒྱག་གི་འདུག་བསམ་བསམ་གི་ཚོར་བ་བྱུང་སོང་། དེ་ག་ནང་བཞིན་གི་ང་རང་ཚོ་ཆོས་དང་རིག་གཞུང་གི་ཐོག་ལ་ཡང་ཧ་ཅང་གི་དགའ་བ་དང་སྤྲོ་བ་གི་ཐོག་ནས་དེ་འདྲ་བྱས་གནང་གི་འདུག་མ་འོངས་པ་ནས་མུ་མཐུད་ནས་འདི་འདྲ་གི་རྒྱུན་འཁྱོངས་བྱེད་ཐུབ་དགོས་ཡ་ཅིག་དང་། དེ་ནས་རྒྱུན་འཁྱོངས་བྱས་ན་ཅིག་ཕན་ཐོགས་ཆེན་པོ་ཅིག་ཡོང་བསྡད་པ་ཅིག་དང་། དེ་ནས་ང་རང་ཚོ་གི་གཞོན་སྐྱེས་སྤུ་གུ་ཆུང་ངུ་ཆུང་ངུ་དེ་འདྲ་མང་པོ་ཅིག་འདི་འདྲ་གི་ཚོགས་པ་གི་ཐོག་ལ་ཅིག་དེ་འདྲ་བྱས་ནས་ཁྲིད་ཐུབ་ཡ་ཅིག་དང་། དེ་ནས་མ་འོངས་པ་ནས་བོད་ཀྱི་སྐད་དང་ཡི་གེ་གི་ཐོག་ལ་དེ་འདྲ་བྱས་ནས་ཁྱིམ་ཚང་མི་རེ་ངོ་རེ་གི་ངོས་ནས་དེ་འདྲ་བྱས་ནས་ཤུགས་རྒྱག་ཡ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་ད་ལྟ་ང་རང་ཚོ་གི་བོད་ཀྱི་གཉན་འཕྲང་གི་དུས་ཚོད་འདི་འདྲ་གི་སྐབས་ལ་འོ་དེ་སྐད་དང་རིག་གཞུང་དེའི་ཐོག་ལ་དེ་འདྲ་བྱས་ནས་ཁྱིམ་ཚང་མི་རེ་ངོས་ནས་ཤུགས་རྒྱག་རོགས་གྱིས་ཟེར་ནས། དེ་ནས་ཕ་མ་ཚང་མ་ལ་འདུག་སེ་འབྲེལ་ཡོད་ཀྱི་རེ་སྐུལ་དེ་འདྲ་བྱས་ནས་ཞུ་གི་ཡོད་ཟེར་ཞུ་བ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། གུ་རུ་སྐུ་ཚེ་རིང་། ཟུར་ཟུར། མོན་གུར། མོན་གུར། བསོད་ནམས། ལགས། ད་ང་ཚོའི་མ་ཧཱ་གུ་རུ་འབུམ་ཚོགས་རྒྱལ་རོང་པོ་དེ་ཚོགས་རེད། ཁྱེད་ད་མང་ཆེ་ཤོས་མཉམ་ཞུགས་གནང་ཡོད་རེད་བསམ་གི་འདུག་ཐེངས་11པ་ཆགས་ཡོད་རེད་དེ། ཅིག་ཡར་རྒྱས་གཏང་དགོས་ཡ་དང་རྣམ་པ་དང་དེ་འདྲའི་ཅིག་དགོངས་ཚུལ་འདྲ་བོ་ག་རེ་ཡོད་ན་དེའི་དགོངས་ཚུལ་ཅིག་གསུངས་གནང་། ད་མ་ཧཱ་གུ་རུ་འབུམ་ཚོགས་དེ་ཐོག་མ་ད་ལྟ་དེ་2006རེད་བྱས་ནས་ཚུགས་རེད། ཕལ་ཆེར་བདུན་ཡིན་པ་ཡོད། དེ་ནས་ཚུགས་པ་ནས་བྱས་ཟེར་ད་རྟག་པར་རེ་བཅར་ཡོད་རེད། བཅར་ཡོད་རེད། ལྷག་པར་དུ་ད་ལྟ་ང་ཚོ་མི་མང་གི་ད་སྦྱིན་བདག་བཟོ་རོགས་བྱས། ཨ་ནི་རི་ཀོན་དགོན་པ་དང་ཚེས་བཅུ་ཚོགས་པ་མཉམ་རུབ་ཀྱིས་དེ་གནང་རྒྱུ་གི་ད་ཐེངས་11པ་དེ་ལ་ལོ་ལྟར་བཅར་ཡོད། ཨ་ནི་འདི་དཔེ་ཡག་པོ་འདུག་ད་ག་སོ་རེད། ཡར་རྒྱས་ད་བཏང་ཡ་ཟེར་ཡོད་མི་འདུག་ད་ཡིན་ནའི་འདི་མི་མང་ཚོ་ཕེབས་ཐུབ་མ་ཐུབ་དང་གཟའ་ཕུར་བུ་དེ་ད་ཉི་མ་དང་པོ་ཉི་མ་དེ་གུང་སེང་སོང་ད་ཡག་པོ་བྱས་ནས་ཕེབས་ཐུབ་པ་རེད་བ། ད་གཟའ་དེ་རིང་དཔེ་ཆ་ན་གཟའ་པ་སངས་ཡིན་དུས་ཙམ་པ་ལ་ཏོག་ཙམ་ཉུང་ང་ཡོད་རེད། ཡང་སང་ཉིན་མང་པོ་ཡོང་གི་རེད་བ། བྱས་ཙང་དེ་བྱས་ད་ག་སོ་རེད། སྒྲུབ་མཆོད་འདི་དེ་ག་ཙམ་རང་བདེ་པོ་རང་མི་འདུག་ག་མི་མང་མང་ལ། དེ་བཞིན་ཡིན་ནའི་ཚོགས་ས་ད་དཔེ་ཡག་པོ་རེད། ལྷག་པར་དུ་ད་ལྟ་ཐོད་ལ་མཆོད་གཤོམ་སྒྲིག་ཡག་དང་སྡིངས་ཆ་འདི་དཔེ་མི་སྲིད་ཀྱི་ཆེན་པོ་དེ་རེད། ཡང་ང་ཚོ་ག་ས་ག་ལ་རག་མ་རེད་བ། བྱས་ཙང་དེ་མ་གཏོགས་གཞན་ད་སྤྱིར་བཏང་ད་དེ་ཡག་པོ་ཞེ་དྲག་རེད། དཔེ་ཡག་པོ་འདུག་ཨ་ནི་མི་མང་མང་པོ་ཞེ་དྲག་ཕེབས། ད་ཡང་མང་པོ་ཞེ་པོ་ཅིག་ཕེབས་ཡིན་ན་ཁང་པའི་གི་ཐོན་སྐྱེད་འགྲིག་མ་རེད་བ། ལགས་ལགས། དེ་ནས་སྤྱིར་བཏང་བྱས་ནས་མི་མང་ལ་ཅིག་རེ་སྐུལ་ཟེར་ན་མི་འདུག་ད་ང་ཚོ་བྱེད་དགོས་ཡག་གི་ཅིག་ཆ་རྐྱེན་འདྲ་བོ་འདི་འདྲ་འདི་འདྲ་བྱེད་དགོས་འདུག་ཟེར་ཡ། ཚོགས་གཙོ་ཚོགས་གཞོན་ཡིན་ན་རེད། རྒྱུན་ལས་རྣམ་པ་ཚོ་ཡིན་ན་རེད། ད་མི་མང་གི་བྱེད་དགོས་ཡ་བྱེད་དགོས་འདྲ་བོ་ག་རེ་འདུག་བསམ་གི་འདུག་སྤྱིར་བཏང་གི་བྱེད་དགོས་རེད་བ། ད་འདི་ད་གུ་རུ་འབུམ་ཚོགས་འདི་ད་ལོ་ལྟར་རེ་བཞིན་གནང་ཙང་ཚོགས་གཙོ་ཚོགས་གཞོན་གྱི་འགན་ལེན་གནང་ནས་འཐུས་མི་ཚོ་གིས་གནང་གི་ཡོད་རེད། འདི་ད་ཁོ་འཆར་ཅན་བཟོ་འདྲ་བྱས་ནས་དེའི་ནང་འགྲོ་གི་ཡོད་རེད་བ། ཡིན་ནའི་ད་འདི་ག་སོ་རེད། དེ་ལ་དམིགས་བསལ་གྱི་ཞེ་པོ་ཅིག་ཡར་རྒྱས་བཏང་ཡ་ད་གང་མི་འདུག་མི་འདུག་ངས་མཐོང་གི་མི་འདུག་ད་མཐོང་གི་མི་འདུག་དེ་ཡིན་ནའི་ད་ག་དུས་ཡིན་ནའི་ཅིག་ཕར་ཚུར་ཚང་མ་ལ་ལན་འདི་ག་ཡ་ སྔ་ས་སེ་ནས་སྤྲད་ཐུབ་ཡ་ལ་སོགས་པ་ཨ་ནི་དེ་མི་ཡོང་དུས་ཙམ་པ་ལ་དེ་ཏག་ཏག་འཕྱུར་གི་འདུག་མི་འདུག་ལྷག་པར་དུ་མི་མང་པོ་ཞེ་པོ་བྱུང་ཡིན་ན་ད་ན་ནིང་ལོ་མཇུག་ལ་མ་གི་གངས་མོན་ཐང་ནང་ལ་མེ་གི་སྐྱོན་དེ་བྱས་ཡོང་དུས་ཙམ་པ་དེ་ལ་ཧོབ་ཏེ་ག་ལ་མེ་ར་ཅིག་འབར་ཡིན་ན་ད་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་བ། དེ་ཚོ་ཡི་ད་ཕ་ནས་སུད་སི་གཞུང་གི་ད་ཉེན་རྟོག་པ་དང་ལྷག་པར་དུ་ཉེན་རྟོག་པའི་བརྒྱུད་ནས་ཨ་ནི་མེ་སྐྱོན་གྱི་དེ་འདྲའི་གི་ཚུར་དེ་མ་ཆགས་པ་ན་ང་ཚོ་སྔོན་ལ་བསམ་བློ་བཏང་ཡག་དེ་གལ་ཆེན་པོ་རེད་ཤག་བསམ་སོང་། ནང་དེ་འདུག་གཞན་དག་དམིགས་བསལ་ཞུ་ཡག་གང་མི་འདུག་དཔེ་ཡག་པོ་འདུག་ཐུགས་རྗེ་ཆེ། ཆོས་འཛིན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་རྩ་ཆེ། ད་ནི་ང་ཚོ་གསར་འགོད་པ། མ་གུ་རུ་འབུམ་ཚོགས་ལ་ད་སྤྱི་བཏང་ཐེངས་11་པ་བྱས། ལགས་སོ། དེ་རྒྱུན་རིང་པོ་ཟིག་གི་ཁྱེད་ཡང་ཚོགས་ལ་ད་མ་ཆད་པ་ཞིག་ཕེབས་འདུག་ཨ། རེད་རེད། དེ་ང་ཚོ་ཅིག་མ་གུ་རུ་འབུམ་ཚོགས་དེ་ལ་ཅིག་ཡར་རྒྱས་གཏང་དགོས་ཡ་འདྲ་བོ་དང་ཅིག་དེ་འདྲའི་གི་ཅིག་དགོངས་ཚུལ་འདྲ་བོ་དང་ཅིག་དེ་འདྲའི་བསམ་བློ་ནང་འཁོར་ཡོད་ན་མེད་ན། ད་དམིགས་བསལ་གྱི་ཅིག་ཡར་རྒྱས་གཏང་དགོས་ཡ་འདྲ་བོ་ད་ཅི་མི་འདུག་ད་ཁོང་རྣམ་པ་གི་ཕྱག་ལས་ཧང་སང་ཡག་པོ་གནང་གི་འདུག་ཨ། ཨ་ནི་ཚགས་ཚུད་པོ་ད་ལོ་འདྲ་བྱས་ན་དཔེ་མཆོད་བཤམས་རེད། ཞལ་ལག་རེད། ཕྱོགས་གང་ཐད་ནས་ཧང་སང་ཡག་པོ་འདུག་ད་འདི་ལ་དཀའ་ངལ་ཆེ་ཤོས་འདྲ་བོ་དེ་དེ་ཚོ་ཚོགས་ཁང་དེ་ཚོ་ཆུང་དྲགས་མི་མང་དྲགས་ཡག་གི་དེ་ཚོ་དཀའ་ངལ་ཅིག་འདུག་བསམ་བསམ་གྱི་འདུག་ར། དེ་མ་གཏོགས་པའི་གཞན་པ་དེ་ནི་དཀའ་ངལ་འདྲ་བོ་གང་ཡང་མཐོང་གི་མི་འདུག་ད་ང་རང་འདྲ་ཡིན་ན་ཕལ་ཆེར་ད་ཐེངས་ལྔ་པ་དེ་ལ་བཅར་ཐུབ་ཡོད་ས་རེད། ཐེངས་ལྔ་བར་དུ་ལོ་རྟག་པར་དེ་ནི་ཡོང་གི་ཡོད། ཨ་ནི་དཔེ་མི་སྲིད་པའི་དེ་ནི་ད་ང་ཚོ་བོད་སྐྱེ་ལྡན་གྱི་བསོད་ནམས་བསགས་ཡ་ལ་དེ་ནི་གུ་རུ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ལས་ཉེར་བ་ཅིག་ཡོད་མ་རེད་བ། འོ་དེ་ཅིག་དེ་ད་ཧང་སང་ཡ་གལ་ཆེན་པོ་རེད་འདྲ་བོ་དྲན་གི་འདུག་རེད་བ། དེ་ཅིག་དེ་དེ་ནས་ད་ལྟ་ཆོས་བརྒྱུད་རིས་མེད་ཀྱི་དེ་ནས་དབུ་བླ་དེ་ནས་གདན་འདྲེན་ཞུ་ཡ་རེད། ཨ་ནི་ཕྱོགས་གང་ཐད་ནས་ཧ་ལས་པ་དེ་ནས་ཡག་པོ་འདུག་ཕུན་སུམ་ཚོགས་པ་འདྲ་བོ་དེ་འདྲ་རེད་ཤག་ཟེར། དེ་འདྲ་ཡིན་དུས་ད་ན་ནིང་སྔ་མ་དེ་བ་ལ་དེ་ནས་ཅིག་ཞལ་ལག་ཡིན་ན་དེ་སུ་ཅིག་ཤ་ཡོད་དེ་འདྲ་བཏང་གི་ཡོད་རེད། ཨ་ནི་དེའི་གཞུག་གུ་ལ་དེ་ནས་ད་ཤ་མེད་བཟོ་བཞག་འདུག་ཨ། ད་འདི་ཚོ་དངོས་གནས་དྲང་གནས་ཧང་སང་ཡ་ཡག་པོ་རེད་བསམ་གི་འདུག་ར། རྒྱལ་བ་རིན་པོ་ཆེ་གི་དེ་ནས་ཐུགས་དགོངས་ཡིན་ན་ཡང་དགོན་པ་གྲྭ་ཚང་གི་ནང་ལོགས་ལ་ཐབ་ཚང་ནང་ལོགས་ལ་ཤ་ཁྱོན་ནས་མེད་ནོ་བཟོ་བཞག་འདུག་ཨ། དེ་ཅིག་དེ་དེ་ནས་ང་ཚོ་ཅིག་དེ་ནས་གཞིས་ལུས་ཀྱི་དེ་ནས་སྤུན་ཟླ་ཚོའི་ནང་ལོགས་ལ་ཡང་ཨ་ནི་ད་དགོན་པ་གྲྭ་ཚང་རེད། དེ་ནས་ཆོས་ཚོགས་རེད། དེའི་སྐོར་དེ་ལ་དེ་ནས་ད་ཤ་ཁྱོན་ནས་བཏང་གི་མེད་ནི་ད་མང་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཅིག་དེ་ད་ང་རང་གི་མཐོང་ཚུལ་ཡིན་ན་ཨ་ནི་ན་ནིང་སྔ་མ་དེ་བ་ལ་དེ་ནས་ཤ་འདྲ་བོ་ཅིག་བཏང་པ་ཡིན་ན་ཤ་མ་རི་རྩིག་རྩིག་ཅིག་བཞག་དགོས་ཀྱི་འདུག་ཨ། ད་ལྟ་ཚང་མ་དཀར་ཟས་རེད་དེ་ཡོད་ར། འོ་ཡ། དཀར་ཟས་རེད་དེ་དེ་ཚོ་ཧ་ལས་པ་ཡར་རྒྱས་ཀྱི་རྣམ་པ་ཆེན་པོ་རེད་བསམ་གི་འདུག་ར། དེ་ཚོ་ཚང་མ་ང་ཚོ་ཆོས་སྒྲུབ་ས་ལ་དེ་ནས་སེམས་ཅན་གྱི་སྲོག་ལ་དེ་ནས་ད་རྔ་མི་དགོས་ཡ་དང་དེ་ཚོ་རིགས་དེ་ཧ་ལས་པ་ཡག་པོ་འདུག་ཨ་ནི་ཕྱོགས་ཡོངས་ནས་དེ་ནས་ད་རེས་འདྲ་བྱས་ན་ད་རེས་ད་ལྟ་ཁོང་རྣམ་པ་ད་ལས་ཐོག་གི་རྒྱུན་ལས་དེ་ཚོགས་གཙོ་ཚོགས་གཞོན་ཨ་ནི་དྲུང་ཆེན་གཙོས་པའི་རྒྱུན་ལས་རྣམ་པ་གི་ཕྱག་ལས་ཧང་སང་ཡག་པོ་གནང་གི་འདུག་ང་རང་ཚོ་མི་རིགས་རྩ་དོན་གྱི་ཆེད་དུ་དེ་ནས་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། ཨ་ནི་ད་རྙོག་དྲ་དང་ལབ་གླེང་གང་ཡང་མེད་པའི་སྟེང་ནས་ཁོང་རྣམ་པའི་སྣེ་ཁྲིད་མཁན་འདི་ཚོ་དེ་ག་ཧ་ལས་པ་ཡག་པོ་འདུག་བསམ་བསམ་གྱི་འདུག་ལ། ཁོང་རྣམ་པ་ཚང་མ་ལ་དངོས་གནས་གོ་སྐབས་འདི་བརྒྱུད་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་། མ་འོངས་པ་ན་ཡིན་ན་ཡང་ང་རང་ཚོ་ས་གནས་ཨ་ནི་སྲིད་ལྟ་ལག་ལྡན་སྲིད་དོན་གྱི་དེ་ནས་བོད་རིགས་མི་མང་གི་ངོས་ནས་ཨ་ནི་ག་དུས་ཡིན་ན་ཡང་མི་མང་ལ་བསམ་བློ་བཏང་ནས་ས་གནས་འདི་ལ་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ནས་འགྲོ་བསྡད་པ་ཡིན་ན། ཨ་ནི་ས་གནས་གཞན་གཞན་དང་གཞན་འདི་ཚོ་དེ་ཚོ་ཅིག་ད་ཆབ་སྲིད་ཀྱི་རྙོག་དྲ་དེ་ཚོ་ཡོད་ན་ཡང་ང་རང་ཚོ་འདི་ལ་མི་འདུག་བ། དེ་ང་ཚོ་གཟི་བརྗིད་དང་རྒྱལ་ཁ་རེད་བསམ་གི་འདུག་དེ་བྱས་ཏེ་ད་ང་ཚོ་གང་ལྟར་གཞིས་ལུས་གཉིས་ན་ཡོད་རྒྱུ་བོ་དེ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ད་དགུང་ལོ་90་ནང་ཕེབས་བསྡད་ཡོད་རེད། ཁོང་གི་དེ་ནི་ཐུགས་མ་ཕམ་ཡ་དང་གཅིག་ཨ་ནི་གཞིས་ལུས་ཀྱི་སྤུན་ཟླ་ཚོའི་ངོས་ནས་དྲང་གནས་ཀྱི་ཅིག་ད་དེ་སྔ་བར་དུ་ཚེ་སྲོག་གི་འགྲོ་དོན་བཏང་བཞག་རྒྱུ་དེ་ནི་ང་ཚོ་བརྩིས་ན་གྲངས་ཀ་ཁྱོན་ནས་ཐེག་གི་མ་རེད། འདི་ཚོ་ཚང་མ་ལ་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་བསམ་གི་འདུག་ར། དེ་འདྲ་བྱས་ཏེ་དེ་ནི་ཨ་ནི་ཕྱོགས་གང་ཐད་ནས་ང་རང་ཚོ་ས་གནས་འདི་ལ་ཧ་ཅང་གི་ཡག་པོ་ཡོད་རེད་ཟེར། འོ་དེ་བྱས་ཡ་ཡིན། ལགས་སོ། ཚང་མ་ལ་འཚམས་འདྲི་ཞུ། དེ་ནས་ད་ང་ཚོ་སྤྱི་ལོ་2026་སྤྱི་ཟླ་5་པའི་ཚེས་དེ་རིང་15་རེད། དེ་དེ་ང་ཚོ་ད་མ་ཧཱ་གུ་རུ་འབུམ་ཚོགས་ཚོགས་ནས་གི་ཐེངས་11་པ་དེ་ཆགས་ཀྱི་ཡོད་རེད། དེ་དེ་གི་མ་ཧཱ་གུ་རུ་འབུམ་ཚོགས་དབུ་བླ་ཡིན་ན་རེད། ཚང་མ་དངོས་གནས་དྲང་གནས་ཧ་ལས་ཡག་གི་བོད་རིགས་མི་མང་ངོས་ནས་གི་ན་ཧ་ལས་ཡག་གི་གྲ་སྒྲིག་ཆེན་པོ་བྱས་ནས་གི་དངོས་གནས་དྲང་གནས་གི་ད་དེ་འདྲའི་ལོ་མང་པོ་ལངས་ལ་ད་ང་ཚོ་ཐེངས་11་པ་དེ་ཆགས་བསྡད་ཡོད་རེད། བོད་རིགས་མི་མང་ངོས་ནས་གི་གྲ་སྒྲིག་བྱས་ནས་ཐེངས་11་པ་དེ་ཆགས་བསྡད་ཀྱི་འདུག་དེ་དེ་གི་ཧ་ལས་ཡག་དངོས་གནས་ག་རེ་ཡིན་ན་མཆོད་བཤམས་སྒྲིག་ཡ་ཡིན་ན་རེད། མི་མང་བསྡད་ས་ཡིན་ན་རེད། མི་མང་གི་ཚོང་ཁང་དེ་ཆུང་དྲགས་འདུག་ཟེར་གི་འདུག་ད་དེ་ད་ཁག་མི་འདུག་ད་མི་མང་པོ་འཛོམས་དུས་ཡང་དེ་ཁག་པོ་འདྲ་ཅིག་འདུག་ཕྱི་ལོགས་དུ་བ་དེང་སང་གནམ་གཤིས་དེ་སྐབས་རེ་གནམ་གཤིས་ཡག་པོ་བསྟན་གི་འདུག་སྐབས་རེ་ཡང་གནམ་གཤིས་ཡག་པོ་ཞེ་དྲག་བསྟན་གི་མི་འདུག་དེ་ཡོང་དུས་གི་དེ་འདྲའི་གི་དེ་དཀའ་ངལ་འདྲ་འདུག་ཡིན་ན་ད་ཅིག་མཐུན་རྐྱེན་དང་ཡང་ཅིག་ད་དྲང་མོ་བཤད་དུས་གི་ང་ཚོ་གི་དཔལ་འབྱོར་ལ་བརྟེན་ཏེ་ཡོད་རེད་བ། དཔལ་འབྱོར་ལ་བརྟེན་ཏེ་དེ་གི་དཔལ་འབྱོར་དེ་ཡང་ཏོག་ཙམ་དགོས་ཡ་ཆ་རྐྱེན་དེ་ཡང་ཏོག་ཙམ་མེད་ན་ཡང་དཔལ་འབྱོར་དེ་གི་ཏོག་ཙམ་ཁག་པོ་འདྲ་བྱེད་ཀྱི་འདུག་རྣམ་པ་ལྷན་རྒྱས་ཚང་མས་གི་ངོས་ནས་རིམ་པ་རིམ་བྱས་ནས་ཞལ་འདེབས་གནང་མཁན་ཡིན་ན་རེད། ང་ཚོ་གོ་སྒྲིག་གནང་མཁན་རྣམ་པ་ཚོ་གོ་སྒྲིག་ཧ་ལས་ཡ་གནང་འདུག་བྱས་དེ་གི་མ་འོངས་པ་ལ་ང་ཚོ་ཡར་འགྲོ་ཡར་ལྷག་ ད་ང་ཚོ་ཡར་རྒྱས་ནང་རྣམ་པ་འགྲོ་ཡ་དེ་མཐའ་ཡོད་མ་རེད། མཐའ་མེད་པ་དེ་ཁོང་རྣམ་པའི་ཚང་མའི་གི་སྒང་ལ་སོང་བ་ནང་བཞིན་དུ་ཆགས་བསྡད་ཡོད་རེད། དེ་དེ་གི་ཚང་མ་ལ་དངོས་གནས་ང་རང་ཚོ་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་མོ་མཆོག་ཡིན་ན་ད་ལོ་ད་དགུང་ལོ་90་ལ་ཕེབས་དགོས་རེད། དེ་དེ་གི་ང་ཚོ་དངོས་གནས་དགུང་ལོ་རྒྱུན་རིང་པོ་བཞུགས་ཡ་དང་། དེ་ནས་ང་རང་ཚོ་བོད་བསྟན་སྲིད་མི་རིགས་རྒྱལ་ཁབ་ཀྱི་དོན་དག་ལ་ང་རང་ཚོ་ད་གུ་རུ་རིན་པོ་ཆེ་དེ་དཔེ་རྩ་ཆེན་པོ་དང་གུ་རུ་རིན་པོ་ཆེ་དངོས་གནས་ད་ཞབས་རིམ་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་དེ་གི་རྣམ་པ་ལྷན་རྒྱས་ཚང་མས་ཐུགས་སྨོན་སྐྱབས་འཇུག་གནང་ཡ། ད་དགེ་འདུན་པ་རེད། དེ་ནས་ང་ཚོ་དབུ་བླ་རེད། ཚང་མ་གདན་འདྲེན་ཞུ་གི་ཡོད་རེད། ད་ཆོས་བརྒྱུད་རིས་མེད་དང་གི་དེ་དེ་གི་ཚང་མས་ཐུགས་སྨོན་སྐྱབས་འཇུག་གནང་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་དེ་ཞུ་ཡ་ཡིན། ཚང་མ་ལ་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས།